དེ་རིང་ཕྱི་ཟླ་6་པའི་ཚེས་29་ཉིན་གྱི་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་ཙམ་གྱི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་ཞབས་པུས་ཀྱི་སྨན་བཅོས་ཡོངས་སུ་ལེགས་པར་གྲུབ་ནས། ཚུར་བཞུགས་གནས་མགྲོན་ཁང་དུ་ཆིབས་བསྒྱུར་བསྐྱངས་གནང་སོང་། སྐབས་དེར་མགྲོན་ཁང་གཡས་གཡོན་དུ་བོད་མི་འགའ་ཤས་ཀྱིས་ལག་ཏུ་མཇལ་དར་དང་མེ་ཏོག་སོགས་ཁུར་ནས་མཇལ་ཁ་ཞུ་བར་བཅར་ཡོད་པ་དང་། གཤམ་ནས་ཁོང་ཚོ་ལ་བཅར་འདྲི་བྱས་པ་ཞིག་གསན་གཟིགས་གནང་རོགས། ད་དང་པོ་ཉིད་ལ་སྐུ་མདུན་ད་ཞབས་ཀྱི་སྨན་བཅོས་བྱེད་ཀྱི་རེད། ཧ་གོ་བ་ཙམ་གྱིས་སེམས་ལ་དཔེ་དགའ་བོ་བྱུང་ཟེར་བ། ཨ་ནི་གཉིས་པ་འདི་ད་ཨ་རིའི་ནང་ལ་ད་ལོ་མང་པོ་ཞེ་པོ་ཅིག་ལ་ཕེབས་ཀྱི་ཡོད་རེད་བ། ཕལ་ཆེར་ད་2017་དགུང་ལོ་80་གི་སྐྱེས་སྐར་འདི་ནི་ཨ་ནི་ཅེས་མཇལ་མ་སོང་། ཨ་ནི་དེ་འདྲའི་ཕེབས་ཀྱི་ཡོད་ཙམ་གྱིས་ཧ་གོ་བ་ཙམ་གྱིས་དཔེ་འདྲ་ཅིག་སེམས་ལ་དགའ་བོ་བྱུང་སོང་། ཨ་ནི་འདི་མཉམ་དུ་སྨན་བཅོས་བྱེད་རོགས། ཨ་ནི་དགའ་བོ་བྱུང་སོང་། ཨ་ནི་དེ་རིང་འདྲ་བོ་ཡིན་ན་ཨ་ནི་ང་དེ་བས་ལ་ད་ཆུ་ཚོད་11་དང་ཕྱེད་ཀ་འདྲ་བོ་ཨེ་འདྲ་ཚུར་སྨན་ཁང་ནས་ཚུར་མགྲོན་ཁང་ལ་ཕེབས་ཀྱི་རེད་ལབ་ནས་གོ་སོང་། ཡིན་ན་ཡང་ད་10་དང་ཕྱེད་ཀ་འབྱོར་ར་རྒྱུ་ཨུ་བར་གླས་ནས་མགྱོགས་མགྱོགས་སླེབས་ཡིན་པ། སླེབས་ན་ཡིན་ནའི་ཆིབས་བསྒྱུར་གནང་ཚར་ཤག་ད་ང་གཞན་རྗེས་གཅིག་ཡང་ཐོག་བསྐྱར་དུ་གཅིག་ཡོང་གི་རེད་བསམ་ནས་དཔེ་དགའ་བོ་བྱུང་སོང་། གཞན་ཁ་སང་ཊི་ཊ་བོ་རོ་ཨེར་པོར་ལ་གཞན་རྗེས་ཡག་པོ་དཔེ་བྱུང་སོང་ར། ཡིན་ནའི་ད་དུང་ད་ང་ཚོ་བོད་པ་འདྲ་བོ་ཡིན་ན་ག་ཚོད་མཇལ་ན་འདོད་པ་ཁེངས་ཀྱི་མ་རེད། ད་ད་དུང་གཅིག་ཞལ་རས་གཅིག་མཇལ་ན་བསམ་ནས་ཨ་ནི་སླེབས་ཡིན། ད་གནས་ཚུལ་བཟང་པོ་གོ་དུས་སེམས་ལ་དཔེ་མ་སྲིད་ཀྱི་དགའ་བོ་བྱུང་སོང་ར། ད་མི་མང་ཚང་མ་ང་ཚོ་བོད་པ་མི་མང་ཚང་མ་དཔེ་མ་སྲིད་ཀྱི་བློ་བདེ་བོ་སེམས་པ་དགའ་བོ་བྱུང་ཤག་ད་ད་ལྟ་ཡང་དེ་འོ་དེ་མཇལ་ཁ་ཅིག་རག་ན་བསམ་སོང་ར། དེ་ནས་ཕ་ནས་ད་སྨན་ཁང་དེ་རིང་ཆིབས་བསྒྱུར་གནང་དགོས་རེད་དེ་གསུངས་སོང་། དེ་ང་ཚོ་ཁ་ཤས་ཤིག་དེ་སྒུག་དེ་ཡིན་ནའི་དེ་མདུན་ནས་ཕེབས་མ་སོང་། རྒྱབ་ལོགས་ནས་ཕེབས་སོང་ར། དེ་ནས་མཇལ་ཁ་རག་མ་སོང་། ཡིན་ནའི་ད་དེ་སྨོན་ལམ་རྒྱག་དེ་ཡིན་པ། དེ་ཧོ་ཊེལ་གྱི་མདུན་ལ་སྨོན་ལམ་རྒྱག་དེ་ཡིན། སྐོར་ར་རྒྱབ་བྱས་བྱས། ངའི་མིང་ལ་པད་མ་བསོད་ནམས་ཡིན། ངའི་ཕ་ཡུལ་དེ་སྐྱིད་གྲོང་ཡིན། ད་ལོ་མང་པོ་བཞུགས་བྱས་ཏེ་ཨ་རི་ལ་ཆིབས་བསྒྱུར་གནང་ཡོད་མ་རེད། རྒྱལ་བ་ཆེན་པོ་ཁོ་རང་ཆིབས་བསྒྱུར་གནང་བ་དང་ང་རང་ཚོ་བོད་མི་མི་མང་ཚོ་ཨ་ནི་ཧ་ཅང་གི་དགའ་བོ་བྱུང་ཡོད་རེད། ཨ་ནི་ང་རང་ཡང་དཔེ་དཔེ་དགའ་བསུ་བྱུང་སོང་། ག་ཟེར་ན་ང་ད་ཡང་ལོ་མང་པོ་བཞུགས་བྱས་ཏེ་རྒྱལ་བ་ཆེན་པོ་མཇལ་ཡོད་མ་རེད། ད་ད་ལོ་མཇལ་ཁ་རག་ཡོད་ད་དཔེ་དགའ་བསུ་བྱུང་སོང་། ཨ་ནི་འདི་གཅིག་པ་རེད། ཨ་ནི་ཚང་མ་ལ་ལས་བྱེད་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ལས་ཀ་ཡག་པོ་བྱས་པ་དེ་ཐུགས་རྗེ་ཆེ། ཨ་ནི་སྨན་བཅོས་ཡག་པོ་བྱུང་བ་དེ་ཡག་པོ་བྱུང་སོང་། དགའ་བསུ་བྱུང་། ཨ་ནི་སྨན་པ་དང་ཌོག་ཊར་དང་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་བྱས། ཨ་ནི་ཚང་མ་ལ་ཨ་ནི་ད་ཁོང་རང་ལ་སྨན་བླ་གི་ཚོགས་པ་དང་ཆོས་བྱེད་ཚོགས་པ་དང་དེ་ཆོས་ཚོགས་མང་པོ་ཞུགས་ཡོད་ར། འདི་ཚོ་ལ་ཡག་པོ་གནང་སོང་། འདི་ཚོ་གི་ཆོས་དང་སྨན་བླ་དང་འདི་ཚོ་ཆོས་བྱས་ཏེ་ཡག་པོ་བྱུང་སོང་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་རང་དགའ་བསུ་ཞུ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། གནས་ཚུལ་འདི་ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ཕ་ཁི་ཧའེ་ཊི་ཞེས་པའི་གསོལ་མགྲོན་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་གྱིས་སྙན་སྒྲོན་ཞུས་པ་ཡིན།